འདི་ཚེས་29ཉིན་སྐབས་17པའི་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་བརྒྱད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གཞུང་འབྲེལ་གསལ་བཤད་སྙན་སྒྲོན་གནང་བའི་ནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་དང་འཛིན་སྐྱོང་སྤྱི་ཚོགས་བདེ་དོན་བཅས་ལས་འཕྲོས་ཏེ། སྲིད་སྐྱོང་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་ཀྱི་སྐོར་གསུང་སྐབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་འབེབས་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་དབར་གྲོས་མོལ་ཡོང་ཐབས་སུ་མུ་མཐུད་འབད་བརྩོན་ཞུ་རྒྱུ་ཡིན་ཞིང་། དེ་ཡང་འཚེ་མེད་ཞི་བའི་རྩ་དོན་གཞིར་བཟུང་སྟེ་གྲོས་མོལ་ཡོང་ཐབས་ལ་འབད་བརྩོན་བྱེད་རྒྱུ་དང་། དེ་ལྟ་བུའི་དཀའ་ངལ་མ་སེལ་བར་དུ་དབུ་མའི་ལམ་གྱི་དམིགས་ཡུལ་གཙོ་བོ་ནི་བོད་མི་རིགས་ཀྱི་ངོ་བོ་སྲུང་འཛིན་དང་འགྲོ་བ་མིའི་ཐོབ་ཐང་སོར་ཆུད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐོག་ལ་ཡིན་པས། འགྱུར་འགྲོས་ལ་དཔག་པའི་ཐབས་ཇུས་འགྱུར་འགྲོས་གཏོང་དགོས་ཁག་གཏོང་རྒྱུ་ཡིན་པ་གསུངས་སོང་ལ། ཉེ་བའི་ལོ་ངོ་བཅུ་ཕྲག་གཅིག་ཙམ་རིང་བོད་ནང་དེ་སྔ་བྱུང་མ་མྱོང་བའི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཏེ། བོད་མི་རིགས་ཀྱི་ངོ་བོ་རྩ་གཏོར་གཏོང་བའི་སྲིད་བྱུས་འཆར་གཞི་ལྡན་པའི་ཐོག་ནས་ལག་བསྟར་བྱས་དང་བྱེད་མུས་ཡིན་པ་དང་། ལྷག་པར་དུ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་པའི་ཤེས་ཡོན་དང་ནང་ཆོས་གཉིས་རྒྱ་ནག་ཅན་དུ་བསྒྱུར་བའི་བྱེད་ཐབས་མངོན་སུམ་འཛེམ་མེད་དུ་སྤེལ་གྱི་ཡོད་པ་གསུངས་གནང་སོང་། བོད་ནང་གི་སྔོན་འགྲོ་སློབ་གྲྭ་ནས་མཐོ་སློབ་བར་དུ་རྒྱ་སྐད་ཁྱབ་སྤེལ་གྱི་དམིགས་བྱའི་འོག་ནས་བོད་ཀྱི་སྐད་ཡིག་སློབ་གཉེར་གྱི་གོ་སྐབས་འཕྲོག་གི་ཡོད་པ་མ་ཟད། དེ་ཡང་བོད་པའི་སློབ་ཕྲུག་རྣམས་གཏན་འཇགས་སློབ་གྲྭ་ནང་བཅུག་སྟེ་བོད་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད། 2019ལོར་རགས་རྩིས་བྱས་པའི་གྲངས་ཐོ་ལྟར་ན། བོད་ཁུལ་གྱི་གཞི་རིམ་སློབ་གྲྭ་བརྒྱ་ཆ་78ཙམ་ཞིག་གཏན་འཇགས་སློབ་གྲྭའི་ནང་བཅུག་ཟིན་འདུག་པ་དང་། གྲངས་ཚད་དེ་དག་ལོ་རེ་བཞིན་འཕར་གྱི་ཡོད། དགོན་པར་བཅའ་སྡོད་ལས་བྱེད་པའི་སྤུས་ཚད་དང་གྲངས་ཀ་སྤར་ཏེ། དགོན་པའི་སྒྲིག་འཛུགས་དང་གྲྭ་བཙུན་གྱི་འཚོ་བར་སྟངས་འཛིན་དང་། སློབ་གཉེར་གྱི་རྒྱུན་ལྡན་སྒྲིག་སྲོལ་ལ་སྒོ་ཀུན་ནས་ཚོད་འཛིན། དེ་བཞིན་བོད་རྒྱ་གཉེན་སྡེབ་ལ་སྐུལ་སློང་དང་། ངལ་རྩོལ་ནུས་ཤུགས་ཕྱིར་གཏོང་ཟེར་བའི་མིང་ཐོག་ནས་བོད་པའི་གྲོང་གསེབ་ཀྱི་མི་རྣམས་ས་གནས་གཞན་དུ་ལས་ཀ་བཀོད་སྒྲིག་བོད་རིགས་སློབ་ཐོན་ཐོན་པ་རྣམས་རྒྱ་ནང་གི་ཁེ་ལས་སྡེ་ཁག་ཏུ་ལས་ཞུགས་བཀོད་སྒྲིག་སོགས་བརྒྱུད་བོད་རིགས་རྒྱ་སྒྱུར་སོགས་ཀྱི་ཛ་དྲག་གནས་ཚུལ་རྣམས་བཀའ་ཤག་གི་གསུམ་བཅུ་དུས་དྲན་གྱི་གཏམ་བཤད་དུའང་རགས་རིམ་ཙམ་བཀོད་ཡོད། ཡང་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་དང་འབྲེལ། མང་གཙོའི་ལམ་སྲོལ་ནང་སྒྲིག་འཛུགས་སྲ་བརྟན་ཡོང་བ་ལ་ཁྲིམས་ཀྱི་དབང་སྒྱུར་དགོས་པ་དང་། མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཁག་ལ་འགན་དབང་ཆ་བགོས་ཡོད་པ་བཞིན་ས་མཚམས་ཐོག་གནས་དགོས་པའི་གལ་གནད་དང་། འགན་དབང་གི་ས་མཚམས་ཏག་ཏག་ཟིན་ཐུབ་པ་དེ་ཙམ་གྱིས་ཁྲིམས་བཟོ་དང་ཁྲིམས་འཛིན། འཛིན་སྐྱོང་བཅས་མང་གཙོའི་ཀ་བ་གསུམ་ཕན་ཚུན་ལྗིད་སྙོམས་སྟངས་འཛིན་ཡོང་ཐུབ་ཀྱི་ཡོད་པ་ཡང་གསུངས་གནང་སོང་བ་དང་སྦྲགས། མ་འོངས་པར་དཀའ་ངལ་མ་འཕྲད་པའི་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་བཙུགས་དགོས་པའི་སྐོར་ལ་ཡང་གསུངས་གནང་སོང་། བཅའ་ཁྲིམས་དང་ཁྲིམས་སྒྲིག་བསྐྱར་བཅོས་ཀྱི་སྐུ་དབང་གྲོས་ཚོགས་ལ་ཡོད་པས། ད་རེས་གྲོས་ཚོགས་ཚོགས་དུས་འདིའི་ཐོག་ནས་ཁྲིམས་མིའི་བསྐྱར་ཞིབ་ཚོགས་ཆུང་ཞིབ་འཇུག་ཞིག་འཛུགས་ཀྱི་ཡོད་ཤག་ཡིན་ལ། ང་ཚོར་ཁྲིམས་དོན་གྱི་དཀའ་ངལ་འཕྲད་གཞི་རྣམས་གཙང་མ་བཟོ་ཐུབ་པའི་རེ་བ་དང་འབོད་སྐུལ་ཡང་ཞུ་གི་ཡོད། དེ་ལྟར་གནང་མ་ཐུབ་པ་ཡིན་ན། དཀའ་ངལ་དེ་ཚོ་རང་འཇགས་གནས་པའི་མཇུག་འབྲས་ག་རེ་ཡོང་གི་ཡོད་མེད་ཚང་མས་མཁྱེན་གསལ་རེད། བཀའ་ཤག་གིས་འཛིན་སྐྱོང་གི་ལས་དོན་བྱེད་སྐབས་ཁྲིམས་སྒྲིག་ལ་གོ་བ་ལེན་ཕྱོགས་ཐོག་དོ་ནན་ཞིབ་ཚགས་ཀྱིས་ཞིབ་འཇུག་བྱས་ཏེ་ལག་བསྟར་བྱེད་ཀྱི་ཡོད། གཞན་ཡང་བཀའ་ཤག་གི་གཞུང་འབྲེལ་གསལ་བཤད་སྐབས་སྤྱི་འཐུས་མང་པོ་ཞིག་གིས་དོགས་འདྲི་དང་དགོངས་ཚུལ་གསུངས་གནང་སོང་བར། སྲིད་སྐྱོང་མཆོག་ནས་དེ་དག་ལ་ལན་འདེབས་གསལ་བཤད་རིམ་བཞིན་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།